ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གྱིས་བོད་དོན་ལས་འགུལ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ། སྲིད་སྐྱོང་མཆོག་གིས་ཀོ་ལོམ་པི་ཡའི་ནང་གཞུང་དོན་འཚམས་གཟིགས་གནང་ཡོད་པའི་སྐོར། རྒྱ་ནག་ནི་ལོ་དགུ་བསྟུད་མར་འཛམ་གླིང་ནང་རང་དབང་གི་གནས་སྟངས་ཆེས་སྡུག་ཤོས་དེ་ཡིན་པ། ཨ་མི་རི་ཀའི་རང་དབང་ཁང་པའི་2023་ལོ་ཡི་དྲ་གནས་རང་དབང་གནས་སྟངས་སྐོར་གྱི་སྙན་ཐོའི་ནང་གསལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150་ལོའི་བོད་ཟླ་8་པའི་ཚེས་23་དང་ཕྱི་ལོ་2023་ལོའི་ཕྱི་ཟླ་10་པའི་ཚེས་7་རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་དེ་བཞིན་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གྱིས་བོད་མིའི་སྒྲིག་འཛུགས་གཙོས་པའི་བོད་མི་ཚོགས་སྡེ་ཁག་ནས་སྣེ་ལེན་དང་འཚམས་འདྲི་ཞུས་ཤིང་། སྤྱི་ཟླ་10་པའི་ཚེས་5་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་ཕྱི་དྲིལ་ལས་ཁུངས་སུ་གདན་ཞུས་ཀྱིས་ཡུ་རོབ་གྲོས་ཚོགས་འཐུས་མི་རྣམས་ལ་བོད་ནང་གི་ཛ་དྲག་གནས་སྟངས་དང་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གནས་སྟངས། བོད་དང་རྒྱལ་སྤྱིའི་འབྲེལ་ལམ། དེ་བཞིན་བོད་མི་ཚོས་རྒྱལ་སྤྱིའི་སྤྱི་ཚོགས་ལ་རེ་བ་གང་རྒྱག་གི་ཡོད་མེད་སོགས་ཀྱི་སྐོར་ངོ་སྤྲོད་གནང་བ་མ་ཟད། རྒྱ་ནག་གཞུང་གིས་བོད་ནང་དྲག་པོའི་སྲིད་བྱུས་ལག་བསྟར་གྱིས་བོད་མིའི་གཞི་རྩའི་རང་དབང་དང་ཆོས་དད་རང་དབང་སོགས་རྡོག་རོལ་ཚབས་ཆེན་གཏོང་བཞིན་པ་གསུངས་ཡོད་འདུག། ཡང་དེ་དང་ཕྱོགས་མཚུངས་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འཚམས་གཟིགས་སུ་ཕེབས་ཏེ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་མཇལ་མོལ་གྱིས་བོད་དོན་གླེང་སློང་གནང་ཡོད་འདུག། གཞན་ཡང་འདི་ཚེས་6་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་ཡུ་རོབ་གྲོས་ཚོགས་འཐུས་མི་ཚོགས་ཆུང་ངོས་ནས་བོད་དོན་གདུང་སེམས་མཉམ་སྐྱེད་མཚོན་ཆེད་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། མུ་མཐུད་བོད་དོན་རྒྱབ་སྐྱོར་གནང་རྒྱུ་ཡིན་པ་ནན་བརྗོད་བྱས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཆེ་ཁག་བཞིའི་ནང་གཞུང་དོན་འཚམས་གཟིགས་སུ་གནང་མུས་ཡིན་པ་ལྟར། སྤྱི་ཟླ་10་པའི་ཚེས་5་ཉིན་ཀོ་ལོམ་པི་ཡའི་རྒྱལ་ས་སྦོ་གོ་ཏྲ་དུ་ཕེབས་འབྱོར་གྱིས། ཀོ་ལོམ་པི་ཡའི་གཙུག་ལག་སློབ་ཆེན་ཁག་གཉིས་ཀྱི་ནང་བོད་ཀྱི་ཆོས་དང་རིག་གཞུང་། ཁོར་ཡུག་སོགས་ཀྱི་གལ་གནད་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་གླེང་སློང་གནང་འདུག་པ་མ་ཟད། ཀོ་ལོམ་པི་ཡའི་རྒྱལ་ཡོངས་ཀྱི་རླུང་འཕྲིན་ཁང་ཆེ་ཤོས་དང་ཚགས་པར་ཁང་ཆེ་ཤོས་ཨང་གཉིས་པ་བཅས་ཀྱི་ནང་སྲིད་སྐྱོང་ལྷན་དུ་བོད་དོན་གླེང་སློང་གནང་ཡོད་འདུག། རིམ་པས་སྲིད་སྐྱོང་མཆོག་གིས་ཀོ་སྟ་རི་ཀ་དང་མེག་སི་ཀོ་བཅས་ཀྱི་ནང་གཞུང་དོན་འཚམས་གཟིགས་སུ་གནང་རྒྱུ་ཡིན་འདུག་པ་མ་ཟད། ཕྱི་ཟླ་10་པའི་ཚེས་18་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་རྒྱལ་ཡོངས་གསར་འགོད་ལྷན་ཚོགས་སུ་བོད་དོན་གཏམ་བཤད་གནང་གཏན་འཁེལ་ཡོད་འདུག། རྒྱ་ནག་ནི་ལོ་དགུ་བསྟུད་མར་འཛམ་གླིང་ནང་རང་དབང་གི་གནས་སྟངས་ཆེས་སྡུག་ཤོས་དེ་ཡིན་པ་ཨ་མི་རི་ཀའི་རང་དབང་ཁང་པའི་2023་ལོ་ཡི་དྲ་གནས་རང་དབང་གནས་སྟངས་སྐོར་གྱི་སྙན་ཐོའི་ནང་གསལ་འདུག། དེ་ཡང་ཨ་མི་རི་ཀའི་རང་དབང་ཁང་པ་ཞེས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་འདི་ཚེས་4་ཉིན་ཕྱི་ལོ་2023་ལོ་ཡི་འཛམ་གླིང་གི་དྲ་གནས་རང་དབང་གནས་སྟངས་སྐོར་གྱི་སྙན་ཐོ་འདོན་སྤེལ་གནང་བའི་ནང་། འཛམ་གླིང་གི་དྲ་གནས་བེད་སྤྱོད་གནང་མཁན་89%་ལ་འབྲེལ་འདྲིས་བྱས་ནས་རྒྱུས་ལོན་བྱས་པའི་ཁྲོད། འཛམ་གླིང་ནང་ལོ་13་བསྟུད་མར་དྲ་གནས་རང་དབང་གི་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པ་དང་། ད་ལོའི་སྙན་ཐོའི་ནང་གཙོ་བོ་སྲིད་དབང་སྒེར་གཅོད་སྲིད་གཞུང་ཚོས་རིག་ནུས་དྲ་བའི་ཚན་རྩལ་བེད་སྤྱོད་ཀྱིས་སྲིད་གཞུང་གི་དབང་ཤུགས་རྒྱ་སྐྱེད་དང་། རྒྱལ་ཁབ་29་ཡི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་སོང་ཡོད་པ་གསལ་སྟོན་བྱས་འདུག་པ་མ་ཟད། རྒྱ་ནག་ནི་ལོ་དགུ་བསྟུད་མར་འཛམ་གླིང་ནང་རང་དབང་གི་གནས་སྟངས་ཆེས་སྡུག་ཤོས་དེ་ཡིན་པ་གསལ་འདུག། ད་དུང་ཨ་མི་རི་ཀའི་རང་དབང་ཁང་པའི་སྙན་ཐོའི་ནང་། རྒྱ་ནག་གཞུང་གིས་རིག་ནུས་དྲ་བའི་ཚན་རྩལ་ཐད་མ་དངུལ་འབོར་ཆེན་བཏང་ནས་འབྲེལ་ཡོད་ཚོང་ལས་ཁང་དང་སྲིད་གཞུང་གི་དབང་སྒྱུར་བརྟན་པོ་ཡོང་བར་ལས་གཞི་སྤེལ་མུས་ཡིན་ཞིང་། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་དྲ་གནས་ཆ་འཕྲིན་ལས་ཁང་གི་འཁོར་སྐྱོད་གྲངས་རྩིས་དང་གསར་འགྱུར་སྡེ་ཁག་གི་རིག་ནུས་ཚན་རྩལ་བཅས་མཉམ་བསྲེས་བྱས་ཏེ། རྒྱ་ནག་གི་དྲ་གནས་ཁོར་ཡུག་ལ་ཞིབ་བཤེར་ནན་མོ་དང་སྟངས་འཛིན་བྱེད་བཞིན་ཡོད་འཁོད་འདུག། དེ་མིན་རྒྱ་ནག་གི་འཕྲུལ་ཆས་བརྒྱུད་ནས་རྒྱ་ནག་དམར་ཤོག་གཞུང་གི་དབང་སྒྱུར་སྲ་བརྟན་དུ་གཏོང་གི་ཡོད་པའི་སྐོར་སྙན་ཐོའི་ནང་འཁོད་འདུག་པ་མ་ཟད། རྒྱ་ནག་གཙོས་པའི་དབང་ཆ་སྒེར་གཅོད་སྲིད་གཞུང་ཚོས་དྲ་གནས་ཚན་རྩལ་བརྒྱུད་དབང་སྒྱུར་སྲ་བརྟན་དོ་དམ་གྱི་རྣམ་པ་དེ་ལ་དམངས་གཙོའི་རྒྱལ་ཁབ་ཚོས་ཐུན་མོང་གིས་ཕར་རྒོལ་བྱེད་རྒྱུ་གལ་འགངས་ཆེན་པོ་ཆགས་ཡོད་པ་གསལ་སྟོན་བྱས་འདུག། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་འབྲས་ལྗོངས་ནང་ཆིབས་བསྒྱུར་གྱི་ཚེས་གྲངས་ལ་འགྱུར་བ་ཕྱིན་འདུག། དེ་ཡང་ཁ་སྔོན་མཛད་འཆར་ལ་གཞིགས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་10་པའི་ཚེས་10་ཉིན་འབྲས་ལྗོངས་སུ་ཆིབས་བསྒྱུར་མཛད་རྒྱུ་ཡིན་ནའང་། ད་ལྟའི་ཆར་མཛད་འཆར་ལ་འགྱུར་བ་ཕྱིན་ཏེ་ཕྱི་ཟླ་10་པའི་ཚེས་16་ཉིན་ཉི་ཤུ་བར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་བཞུགས་གནང་མཛད་རྒྱུ་ཡིན་འདུག། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་མཛད་འཆར་གསལ་བསྒྲགས་གནང་བའི་ནང་། སྤྱི་ཟླ་10་པའི་ཚེས་17་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་ལག་ལེན་37་མའི་སྒོ་ནས་ཆོས་འབྲེལ་སྩལ་རྒྱུ་ཡིན་པ་དང་། སྤྱི་ཟླ་10་པའི་ཚེས་18་ཉིན་གུ་རུ་ཐུབ་དྲུག་ཡང་སྙིང་ཀུན་འདུས་ཀྱི་བཀའ་དབང་བཀའ་དྲིན་སྩལ་གནང་མཛད་རྒྱུ་ཡིན་འདུག། འབྲས་ལྗོངས་ཀྱི་ཆིབས་བསྒྱུར་འདི་ནི་མངའ་སྡེ་གཞུང་རང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གསོལ་འདེབས་ཞུས་པ་ཞིག་ཡིན་འདུག། སྤྱི་ཟླ་10་པའི་ཚེས་21་ཉིན་རྒྱ་གར་གྱི་ནུབ་བེང་གཱལ་མངའ་སྡེ་ཡི་ས་ལུ་ག་རའི་ནང་ཡོད་པའི་དཔལ་ལྡན་སྲད་རྒྱུད་མ་དགོན་གྲྭ་ཚང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཁུལ་དེར་ཆིབས་བསྒྱུར་གྱིས་བྱང་སེམས་འབོག་ཆོག་གི་ཐོག་ནས་ཆོས་འབྲེལ་སྐྱོང་གནང་མཛད་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་ཚོར་འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་སྐབས་བོད་མི་རིགས་ལ་སེམས་པ་བཟང་པོ་བྱེད་རྒྱུ་ཡི་ཐད་དམིགས་བསལ་བག་ཆགས་ཟབ་མོ་ཡོད་པ་བཀའ་སློབ་སྩལ་ཡོད་པ་རེད། ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱིས་ བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་4ཉིན་གྱི་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་བའི་རྒྱལ་ཁབ་ཕྱི་ནང་ནས་སེར་སྐྱ་ཕོ་མོ་སྟོང་ཕྲག་འགའ་ཤས་ལ་སྤྱན་རས་གཟིགས་ཕྱག་བཞི་པའི་བཀའ་དབང་བཀའ་དྲིན་སྩལ་གནང་མཛད་པའི་སྐབས། བོད་མི་རིགས་ལ་སེམས་པ་བཟང་པོ་བྱེད་རྒྱུ་ཡི་ཐད་དམིགས་བསལ་བག་ཆགས་ཟབ་མོ་ཡོད་ཅེས་བཀའ་གནང་སོང་། ང་ཚོ་ལོ་རྒྱུས་ཐོག་ཏུ་བལྟས་ཡོང་དུས་ཙང་ནས། ང་ཚོ་བོད་མི་རིགས་འདི་དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེ་རེ་ལ་ཅིག་གི་སེམས་པ་བཟང་པོ་བྱེད་ཡག་ལ་ཁོ་དམིགས་བསལ་གྱི་ཁོ་ག་ཚོད་རེད། བག་ཆགས་ཡོད་བསྡད་པ་རེད་ཆགས་འདུག་ག་ས་ད་ད་དུང་ཡང་ཚང་མ་ལོག་གི་ཨེ་རེད། སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་བསྡད་དེ་མུ་མཐུད་ནས་ཨེ་ནི། ཉིན་མཚན་དུས་ཀུན་ཏུ་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་བྱེད་ཡ་དེ་བྱུང་ན་ང་ཚོ་ད་ཉམས་ལེན་བྱེད་ཡ་གཙོ་བོ་ཅིག་རེད་ཤག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཞི་བདེ་ཡི་གལ་གནད་དང་ཕན་ཡོན་སྐོར་བཀའ་ཕེབས་པའི་ནང་། རྒྱུན་དུ་ནང་སེམས་ཞི་བདེ་བག་ཕེབས་ཡོད་པ་ལ་བརྟེན་ནས་སེམས་སྐྱིད་པ་དང་ལུས་བདེ་བ་སོགས་ཡོང་གི་ཡོད། དེང་སྐབས་འཛམ་གླིང་ཤར་ནུབ་ལྷོ་ཕྱོགས་ག་པར་ཡིན་ན་ཡང་འཛམ་གླིང་ཞི་བདེ་ཞེས་ཡོངས་གྲགས་བཤད་ཀྱི་ཡོད། འོན་ཀྱང་ཞི་བདེ་ངོ་མ་དེ་བྱམས་བརྩེ་ཉམས་ལེན་བྱས་ཏེ་ལག་བསྟར་གནང་བའི་རྗེས་འབྲས་སུ་ཡོང་གི་ཡོད། གང་ཟག་སྒེར་ལྟ་བུ་ཞིག་ལ་མཚོན་པ་ཡིན་ན། བསམ་བློའི་ཐོག་ནས་སེམས་ཀྱི་ཞི་བདེ་ཡག་པོ་ཞིག་བྱུང་བ་ཡིན་ན། བདེ་སྐྱིད་ལྡན་པའི་མི་ཚེ་ཞིག་ཡོང་གི་རེད་ཅེས་བཀའ་གནང་སོང་། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་700ཅིག་ཡོད་རེད། དེ་ཚང་མ་ལོག་མི་གཅིག་པ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་ཀུན་ལ་བདེ་སྐྱིད་འདོད་པ་ཅིག་དང་། ཨེ་ནི་ཀུན་ལ་ཡང་བོད་སྐད་ཕན་བདེ་ཡོང་ཡག་ཅིག་གི་སྨོན་ལམ་རྒྱབ། སྨོན་ལམ་རྒྱབ་པ་དང་ཆབས་ཅིག་ལག་ལེན་གྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་མི་གཙོ་བོར་གྱུར་པའི་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཚང་མ་ལོག་ལ་བོད་སྐད་ཕན་བདེ་སྒྲུབ་ཡ་ཅིག་ཞི་བདེ་ཡོང་ཡ་འདུག་སེ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་སྐབས་སུ་བབ་པ་ནི་ང་ཚོ་ཚང་མས་ཡི་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་སོང་ནས་གཞན་ཕན་གྱི་བློ་ཉམས་ལེན་བྱས་ཏེ། ཚེ་རབས་ནས་ཚེ་རབས་གཏན་དུ་བདེ་བ་ཡོང་བ་ཞིག་བྱེད་ཀྱི་ཡིན་ཞེས་ཀུན་སློང་རྣམ་པར་དག་པ་ཞིག་དགོས་གལ་ཆེ་བའི་སྐོར་བཀའ་གནང་ཞིང་། རང་གཞན་གཉིས་ཀྱི་དོན་སྒྲུབ་པར་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་རྒྱུ་ལས་ལྷག་པ་མེད་པ་མ་ཟད། འཕྲལ་ཕུགས་གཉིས་ལ་དོན་དམ་གྱི་བདེ་སྐྱིད་ཞིག་དགོས་ནའང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་རྒྱུ་ལས་ལྷག་པ་མེད་ཅེས་བཀའ་གནང་སོང་། ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་མི་ལེན་མཁན་ཡིན་པ་ཡིན་ནའི་སེམས་པ་བཟང་པོ་བྱེད་ཡ་ཅིག་གི་གཞན་ལ་འཚེ་བ་མི་བྱེད་པ། སེམས་ཅན་ཀུན་ལ་བོད་ཀྱི་ཕན་བདེ་སྒྲུབ་ཡ་གི་ལྷག་བསམ་དང་ལྡན་པ་ཅིག་བྱུང་ན་དངོས་གནས་འཛམ་བུ་གླིང་ཞི་བདེ་འདི་འདུག་སེ་ཡོང་ཡ་རེད། འོ་ད། ཅིག་གི་འཛམ་བུ་གླིང་གི་དམག་འཁྲུག་མ་ཡོང་ཡ། ང་རང་ཚང་མ་ལོག་འཛམ་གླིང་ཞི་བདེ་ཟེར་ནས་ཟེར་བསྡད་ཡ་འདི་ངོ་ཐོག་འདུག་ཟེར་ནས་ད་ཡོང་ཡ་རེད། འདི་འདྲ་ཡིན་དུས་ཚང་མ་ལོག་གི་བྱང་ཆུབ་ཀྱི་སེམས་ལ་ཡང་ཉམས་བཞེས་ཡག་པོ་ཞིག་གནང་རྒྱུ་ཡོད་པ་བྱས། ད་རེས་ཀྱི་གསུང་ཆོས་འདི་ལ་ཐའེ་ཝན་དང་སིང་ག་པུར། མ་ལེ་ཤི་ཡ་བཅས་ནས་དད་ལྡན་ཆོས་ཞུ་བ་1500ལྷག་གཙོས་པའི་ཡུ་རོབ་དང་ར་ཤི་ཡ། ཁེ་ན་ཌ། ཨ་རི། ཧྥ་རན་སི། ཨ་ཧྥི་རི་ཀ། རྒྱ་གར། བོད་མི་སོགས་ཆོས་ཞུ་བ་སྟོང་ཕྲག་འགའ་ཤས་ཆེད་བཅར་ཞུས་པའི་ཁྲོད་ཧྥ་རན་སི་ནས་ཡིན་པའི་ཨ་ན་ལགས་ཀྱིས། I also wanted to see the Dalai Lama, to be honest. ༸གོང་ས་ཏཱ་ལའི་བླ་མ་མཆོག་གི་གསལ་བཤད་རྒྱག་རྒྱུ་ཡི་ཆེད་དུ་ང་རྡ་རམ་ས་ལར་ཡོང་བ་ཡིན། ངའི་མི་ཚེའི་ནང་མགོན་པོ་གང་ཉིད་མཆོག་དངོས་སུ་མཇལ་བ་ད་རེས་ཐེངས་དང་པོ་ཡིན། ཧ་ཅང་གི་དགའ་ཚོར་བྱུང་། དེ་སྔ་ང་ཆུང་དུས་ཧྥ་རན་སི་ལ་ཁོང་གི་མཚན་སྙན་གྲགས་སྐོར་གོ་ཐོས་བྱུང་ལ། ད་ཆ་འཛམ་གླིང་ཡོངས་སུ་ཁོང་གི་མཛད་རྗེས་ལ་ཡི་རངས་ཞུ་མུས་རེད་འདུག་ད་རེས་གསུང་ཆོས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་པ་བཟང་པོ་བྱས་པ་ཡིན་ན་ཕན་ཐོགས་ཇི་ཡོད་སྐོར་ང་ལ་དྲན་སྐུལ་ཞུས་སོང་བས་སེམས་ལ་ཟུག་པོ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་ཤས་རིང་མགུལ་ཆམ་བྱས་ཏེ་སྐུ་ངལ་གསོ་དགོས་བྱུང་བར་བརྟེན། ཐའེ་ཝན་གསུང་ཆོས་ཉིན་དང་པོ་དང་ཉིན་གཉིས་པ་ནི་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་མཛད་ཡོད་པ་དང་། གསུང་ཆོས་ཉིན་མཐའ་མར་མགོན་པོ་གང་ཉིད་མཆོག་ཐུགས་དགྱེས་ཚོར་ཆེན་པོས་ཡུལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་མཛད་དེ། དད་ལྡན་སེར་སྐྱ་ཕོ་མོ་རྣམས་ལ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་ཡོད་པ་རེད། ཡང་ཐའེ་ཝན་དུ་སྐྱེས་ཤིང་ད་ལྟ་ཁེ་ན་ཌར་གནས་བཞུགས་ཤིན་ཞའོ་ཝེ་ལགས་ཀྱིས། And I don't know why, but the tear is coming out. Keep ༸གོང་ས་མཆོག་གིས་གསུང་ཆོས་ཞུ་བའི་སྐབས་མིག་ཆུ་རང་དབང་མེད་པར་ཤོར་ཡོང་གི་འདུག་དགའ་ལྡན་གྱི་སེམས་ཚོར་ཞེ་དྲག་བྱུང་། ད་རེས་མགོན་པོ་གང་ཉིད་མཆོག་གིས་འཛམ་གླིང་ཞི་བདེ་ཡོང་བར་གཙོ་བོ་སེམས་པ་བཟང་པོ་བྱེད་དགོས་པ་བཀའ་གནང་སོང་བས། ངའི་རེ་བ་ལ་འཛམ་གླིང་གི་དབུ་ཁྲིད་ཚོར་སེམས་བཟང་གི་ཐུགས་རྒྱུད་ཡོད་པའི་སྨོན་འདུན་ཞུ་རྒྱུ་ཡིན། དེ་ལྟར་བྱུང་བ་ཡིན་ན་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ། ལྷག་དོན་དུ་གང་ཉིད་མཆོག་གི་དྲུང་ནས་སྤྱན་རས་གཟིགས་ཀྱི་བཀའ་དབང་ཞུ་རྒྱུ་བྱུང་བར་ང་རང་གི་བསོད་ནམས་ཡིན། ཧ་ཅང་གི་དགའ་པོ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཡང་ཁེ་ན་ཌ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཨེ་ན་ལ་ཁ་ཝན་ལགས་ཀྱིས། And I feel like I have a responsibility to share that warm-heartedness. ༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་ཆོས་ཞུ་བའི་རྗེས་ལ་གང་ཐུབ་ཀྱིས་སེམས་པ་བཟང་པོ་བྱས་ཏེ་གཞན་ལ་ཡང་བརྒྱུད་སྤེལ་བྱེད་རྒྱུ་འགན་ཡོད་པ་མྱོང་ཚོར་བྱུང་ཞེས་འགྲེལ་བརྗོད་གནང་བྱུང་། དགོང་དག་ཆུ་ཚོད་5པ་ག་ཅིག་བྷས་ལེན་ཨ་ནི་ཤར་སྐད་མགྱོགས་པོ་སླེབས་ཤག་ཡིན་པ། ཏག་ཏག་ང་དུས་ཚོད་སོ་སོ་དྲུག་པ་དང་དྲུག་དང་ཕྱེད་ཀ་ལ་དེ་བཀྱག་སོང་། ད་ང་ནི་ཕྱི་དྲགས་ཡིན་ན་བསམ་སོང་། ཏག་ཏག་དེ་འབྱོར་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་ཏག་ཏག་ཁོ་རང་ཞལ་མཇལ་བྱུང་། ཨ་ནི་གསུང་ཆོས་ཞུ་ཡ་ར་སྐལ་བ་བཟང་པོ་ར་ད་ཚོ་ཡིན་ན་འདི་ག་ན་ཡག་པོ་ཞུ་བྱུང་དེ་རིང་ཡང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཨོ་སི་ཀྲི་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ། The Australia Tibet Council ཡི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ཤིང་། ཚོགས་པ་དེ་ནི་ལོ་ངོ་བཅུ་ཕྲག་མང་པོ་ཡི་ཨོ་སི་ཀྲི་ལི་ཡའི་ནང་བོད་དོན་དྲིལ་བསྒྲགས་དང་རྒྱབ་སྐྱོར་ཡོང་ཆེད་ལས་དོན་སྣེ་མང་སྤེལ་མཁན་གྲས་ཤིག་ཡིན་པ་མ་ཟད། ཁོང་རྣམ་པ་ད་རེས་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་དམིགས་ཡུལ་གཙོ་བོ་ནི། ད་ལྟའི་བོད་མིའི་འཐབ་རྩོད་ཀྱི་གནས་སྟངས་དང་བཙན་བྱོལ་བོད་མིའི་འཚོ་བའི་གནས་སྟངས་སོགས་ཀྱི་ཐོག་རྒྱུས་ལོན་གནང་རྒྱུ་དེ་ཡིན་པ་གསུངས་འདུག་གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨོ་སི་ཁྲེ་ལི་ཡ་གི་བོད་དོན་ལྷན་ཚོགས་སམ་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྣེ་ཁྲིད་གནང་ནས། ཉི་མ་11་གི་རིང་ཨོ་གླིང་གི་ཡུལ་མི་ཁག་ཅིག་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དུ་ཁྲིད་དེ། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོར་མཇལ་འཕྲད་དང་ལྷན་ཁང་དང་ལྟེ་གནས་ཁག་ལ་གཟིགས་ཞིབ། བཙན་བྱོལ་བོད་མི་ཚོ་གི་འཚོ་བ་རོལ་སྟངས་དང་བོད་དོན་འཐབ་རྩོད་ལ་རྒྱུས་ལོན་སོགས་གནང་བཞིན་པ་ཡིན་པས། སྤྱི་ཟླ་10་པ་གི་ཚེས་པ་4་གི་ཉི་མ་ཁོང་ཚོས་བོད་ཀྱི་སྨན་རྩིས་ཁང་དུ་རྟོག་ཞིབ་གནང་སྐབས། ཨོ་གླིང་བོད་དོན་ལྷན་ཚོགས་ཀྱི་ཚོགས་གཙོ་ཛོ་ཨི་བེད་ཧྥོར་ཌི་ལགས་ནས། ཁོ་ཚོས་ཨོ་གླིང་གི་ཡུལ་མི་ཁག་ཅིག་ཁྲིད་ཡོང་ནས་བོད་མིའི་རང་དབང་འཐབ་རྩོད་ལ་རྒྱུས་ལོན་གནང་བཅུག་གི་ཡོད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། See Tibetan life here, especially looking at, you know, Tibetan resilience and Tibetan resistance here in, you know, the heart. ཨོ་གླིང་གི་བོད་དོན་ལྷན་ཚོགས་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཟིག་དང་། བོད་མིའི་རང་དབང་དང་ཐོབ་ཐང་གི་ཆེད་དུ་ལས་དོན་སྒྲུབ་ཀྱི་ཡོད་པས། ད་རེས་འདི་གར་ཨོ་གླིང་གི་ཡུལ་མི་ཁག་ཅིག་ཁྲིད་ཡོང་ནས་དམིགས་བསལ་བོད་མིའི་རང་དབང་འཐབ་རྩོད་དང་། རིག་གཞུང་བསྐྱར་གསོ་སོགས་ཀྱི་སྐོར་རྒྱུས་ལོན་བྱ་ཆེད་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཨོ་གླིང་གི་མེལ་བུམ་ནས་རྡ་རམ་ས་ལར་གཟིགས་སྐོར་དུ་ཡོང་བ་ཁིམ་ཁྲོ་ཕ་ཊི་ལགས་ནས། གཟིགས་སྐོར་འདི་བརྒྱུད་ནས་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་སོགས་ལ་ངེས་ཤེས་གཏིང་ཟབ་བྱུང་བ་འགྲེལ་བརྗོད་གནང་གི་འདུག། A wonderful insight into the Tibetan culture and practices, and we were so lucky to see His Holiness this morning as well. བཞུགས་སྒར་དུ་ཡོང་སྟེ་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་ལ་ངེས་ཤེས་གཏིང་ཟབ་རྙེད་པ་མ་ཟད། དེ་རིང་ཞོགས་པ་གོང་ས་མཆོག་གི་བཀའ་དབང་ཞུ་རྒྱུའི་སྐལ་བ་ལྡན་པ་ནི་ང་ཚོ་བསོད་ནམས་ཆེན་པོར་ཚོར་སོང་བ་བཅས། མདོར་ན་ས་ཆ་འདིར་ཉམས་མྱོང་གང་བྱུང་བར་བརྟེན་ནས་ང་རང་ཧ་ཅང་སྐྱིད་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཨོ་གླིང་གི་རྒྱལ་ས་ཁམ་བུ་ར་གྲོང་ཁྱེར་ནས་ཡིན་པ་ཇེ་མོ་རན་ལགས་ནས། མོ་རང་རྡ་རམ་ས་ལར་ཡོང་བ་ཐོག་མ་དེ་ཡིན་པ་དང་གཟིགས་སྐོར་འདི་དང་འབྲེལ་ཏེ། བོད་ནང་གནས་ཚུལ་ཅི་བྱུང་བ་དང་འབྱུང་བཞིན་པ་སོགས་གང་འཚམ་ཤེས་རྟོགས་བྱུང་བས། ཕྱིར་ལོག་གིས་བོད་དོན་གྱི་ཐོག་གང་ཐུབ་རྒྱབ་སྐྱོར་གནང་འདོད་ཡོད་པ་འགྲེལ་བརྗོད་གནང་གི་འདུག། And I hope that it helps me to raise my voice on Tibetan issues when I get back to Australia. བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པར་ཐུག་འཕྲད་དང་ལྷན་ཁང་དང་ཚོགས་སྡེ་ཁག་ལ་གཟིགས་ཞིབ། ལྷག་པར་གོང་ས་མཆོག་གི་བཞུགས་སྒར་ཕོ་བྲང་བཅས་ལ་ལྟ་སྐོར་གྱི་སྐལ་བ་ལྡན་པ་ནི་བསོད་ནམས་ཆེན་པོ་དང་། ཉམས་མྱོང་དམིགས་བསལ་དང་བོད་ཀྱི་གནས་བབ་དང་རིག་གཞུང་གི་སྐོར་རྒྱུས་ལོན་གྱི་གོ་སྐབས་ཡག་པོ་ཟིག་ཡིན་པར་བརྟེན། བོད་ནང་གནས་ཚུལ་ཅི་བྱུང་དང་འབྱུང་བཞིན་པ་གང་འཚམ་ཡག་པོ་ཤེས་སོང་ན། ཨོ་གླིང་དུ་ཕྱིར་ལོག་གིས་བོད་དོན་གྱི་སྐོར་གང་ཐུབ་རྒྱབ་སྐྱོར་ཐུབ་རེ་ཡོད་པ་འགྲེལ་བརྗོད་གནང་སོང་། ཨོ་སི་ཁྲེ་ལི་ཡ་གི་བོད་དོན་ལྷན་ཚོགས་ཀྱིས་འདས་པའི་ལོ་10་ཐམ་པ་གི་རིང་ལོ་རེ་བཞིན་བོད་དོན་གོ་རྟོགས་སྤེལ་ཆེད། བཞུགས་སྒར་དུ་གཟིགས་སྐོར་ཚར་རེ་གནང་རྒྱུ་གོ་སྒྲིག་ཞུས་ཡོད་པའི་ཁར། བོད་དོན་རྒྱབ་སྐྱོར་ཚོགས་པ་དེས་ད་ལྟ་བོད་ནང་བོད་ཕྲུག་ས་ཡ་1་ལྷག་བཅའ་སྡོད་སློབ་གྲྭར་འཇུག་བཞིན་པར་ངོ་རྒོལ་ལས་འགུལ་དང་། ཨོ་སི་ཁྲེ་ལི་ཡ་གཞུང་གིས་འབྱུང་འགྱུར་གོང་ས་མཆོག་གི་ཡང་སྲིད་རྒྱ་ནག་གིས་ངོས་འཛིན་བྱས་ཚེ་དེ་ལ་ངོ་རྒོལ་ཡོང་ཐབས། བོད་ནང་ཁོར་ཡུག་སྲུང་སྐྱོབ་ལ་རྒྱབ་སྐྱོར་ཡོང་ཐབས་སོགས་ཀྱི་བོད་དོན་ལས་འགུལ་སྤེལ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་རྒྱ་ནག་གི་བཙན་གནོན་འོག་ཡོད་པའི་མི་རིགས་ཚོར་དམིགས་ཡུལ་འདྲ་མིན་ཡོད་ན་ཡང་མཉམ་རུབ་ཀྱིས་འཐབ་རྩོད་བྱ་རྒྱུ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། སྤྱི་ཟླ་10་པའི་ཚེས་5་ཉིན་བཞུགས་སྒར་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དབུ་བཞུགས་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་པར་སྐྲུན་ཞུས་པའི་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་ཁྲོད་རེ་བ་དང་གདོང་ལེན་ཚོགས་འདུ་ཡི་དཔྱད་རྩོམ་ཕྱོགས་བསྒྲིགས་ཞེས་པའི་རྒྱ་ཡིག་གི་དཔེ་དེབ་ཅིག་དབུ་འབྱེད་གནང་ཞིང་། སྐབས་དེར་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་རྒྱ་ནག་གི་བཙན་གནོན་འོག་ཡོད་པའི་མི་རིགས་ཚོར་དམིགས་ཡུལ་འདྲ་མིན་ཡོད་ནའང་མཉམ་རུབ་ཀྱིས་འཐབ་རྩོད་བྱ་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། ཨ་ནི་སྤྱིར་བཏང་ང་ཚོ་མང་པོ་ཞིག་གི་མཐར་ཐུག་གི་དམིགས་ཡུལ་འདི་མ་འདྲ་བ་ཡོད་རེད། རེད་བ། དེ་འདྲ་བྱས་ནས་ཡིན་པ་ཡིན་ནའི་ང་ཚོ་གི་གཅིག་གི་འཐབ་རྩོད་བྱེད་ས་གི་བྱ་ཡུལ་དེ་ང་ཚོ་གཅིག་པ་ཡིན་དུས། ཨ་ནི་ཡང་མཚམས་མཚམས་མཉམ་རུབ་ཀྱི་ནུས་པ་དེ་ང་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་དེ་ཚོ་གི་ད་ང་ཚོ་གི་ཚོགས་ཆེན་རེད། ཨ་ནི་དེ་ནང་བཞིན་གྱི་རྩོམ་རེད། དེ་ཚོ་ཚང་མ་གལ་ཆེན་པོ་ཞེ་པོ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་ཁྲོད་རེ་བ་དང་གདོང་ལེན་ཞེས་པའི་རྒྱལ་སྤྱིའི་རང་བཞིན་ཚོགས་འདུ་དེ་བཞིན་དེ་སྔོན་སྤྱི་ཟླ་6་པའི་ཚེས་8་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཐའེ་ཝན་དང་བོད། ཡུ་གུར། ཧོང་ཀོང་། དེ་བཞིན་སོག་པོ་བཅས་ནས་རང་དབང་འཐབ་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། ཤེས་ཡོན་པ། དམངས་གཙོ་དོན་གཉེར་བ། བོད་དོན་རྒྱབ་སྐྱོར་བ་སོགས་མི་གྲངས་70་ལྷག་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་ལྷན་འཛོམས་ཀྱིས་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་དང་རྒྱ་ནག་གི་མིང་ཆིང་མི་སེར་རྒྱལ་ཁབ། རྒྱ་ནག་དམར་ཤོག་གཞུང་བཅས་བར་གྱི་ཆོས་ལུགས་ཀྱི་འབྲེལ་བའི་སྐོར་གཏམ་བཤད་གནང་ཡོད་པ་མ་ཟད། གདུག་རྩུབ་ཟིང་བ་ཚར་གཅོད་དང་སྤྱི་མཐུན་ལམ་ལུགས་གསར་འཛུགས། བོད་རྒྱ་བར་གྱི་དམངས་ཁྲོད་འབྲེལ་བ་ལ་གོ་སྐབས་དང་གདོང་ལེན་ཞེས་པའི་བརྗོད་གཞི་སོགས་ཀྱི་ཐོག་གཏམ་བཤད་དང་གོ་བསྡུར་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། འདི་ལྟ་བུའི་རྒྱ་ནག་གི་ཆབ་སྲིད་དང་འབྲེལ་བའི་རྒྱལ་སྤྱིའི་རང་བཞིན་ཚོགས་འདུ་དེ་བཞིན་རྒྱ་གར་རྡ་རམ་ས་ལར་ཚོགས་ཐུབ་པ་དེ་ཡིས་རྒྱ་གར་གཞུང་གི་རྒྱབ་སྐྱོར་གྱི་རྣམ་པ་མངོན་ཐུབ་པ་བྱུང་ཡོད་ལ། དཔེ་དེབ་དེས་ཀྱང་གསལ་སྟོན་བྱས་ཡོད་ཅེས་གསུངས་བྱུང་། དཔེ་དེབ་དེ་གི་རྒྱབ་ལོགས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དཔེར་ན་ང་ཚོ་ཚོགས་འདུ་ཚོགས་ཡ་དེ་རྒྱ་གར་ལ་ཐེངས་དང་པོ་ཚོགས་ཡ་དེ་ག་རེ་ཟེར་གྱི་ཡོད་རེད། སྔོན་མ་ནི་རྒྱ་གར་དེ་ཚོ་ག་ལག་པ་བརྐྱང་གི་ཡོད་མ་རེད། ད་ལྟ་ལག་པ་བརྐྱང་གི་ཡོད་རེད། ལག་པ་འོང་བརྐྱང་ཚར་དུས་ཡང་དེ་ཚིག་ཤིག་བྱེད་ཀྱི་ཡོད་རེད། འོང་བརྐྱང་གོམ་པ་དང་པོ་སྤོས་པ་རེད་རྒྱ་གར། ད་དེ་ལྟ་བུ་གི་ང་ཚོ་ལ་རྒྱབ་སྐྱོར་དང་དེ་ཚོ་བྱེད་པ་མུ་མཐུད་བྱེད་ཀྱི་དེ་མང་བསྡད་ཀྱི་ཡོད་པ་ཅིག་མཚོན་བསྡད་ཀྱི་ཡོད་རེད། དཔེ་དེབ་དེ་ནི་དཔེ་དེབ་དེ་ཨང་གཉིས་པ་ག་རེ་རེད་ཟེར་ན་ཁོ་ཚོ་གི་བསམ་ཚུལ། ད་ལྟ་ཚུར་ལོགས་ལ་བསྡད་བསྡད་པ། འཛམ་གླིང་ག་ས་ག་ལ་གྲམ་བསྡད་པ་གི་མི་རིགས་ཁྱོད་སྔོན་མ་རེད་འདི་ག་དུས་ནང་། མན་ཇུ་སོག་པོ། བོད་ཡུ་གུར་ཟེར་ནས་ང་ཚོ་བཤད་བསྡད་ཡོད། ད་དེ་ནི་རྒྱ་ནག་དམངས་གཙོ་པ་དང་ཐའེ་ཝན་དང་དེ་ནི་ཧོང་ཀོང་། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་རིང་བསམ་གྲུབ་ལགས་ནི་གོང་ཞུས་རྒྱ་ཡིག་དཔེ་དེབ་ཀྱི་རྩོམ་སྒྲིག་པ་ཡིན་པ་དང་། ཁོང་གིས་དཔེ་དེབ་དེའི་ནང་ཁྱོན་དཔྱད་རྩོམ་20ཡོད་པའི་ནང་ནས་རྒྱ་ཡིག་གི་རྩོམ་ཡིག་16དང་། ཀོ་རི་ཡའི་སྐད་ཡིག་གི་རྩོམ་ཡིག་གཅིག་དེ་བཞིན་དབྱིན་ཡིག་གི་རྩོམ་ཡིག་གསུམ་བཅས་ཡོད་པ་འགྲེལ་བརྗོད་གནང་ཞིང་། ད་རེས་དཔེ་དེབ་འདི་པར་སྐྲུན་ཐུབ་པ་འདི་ཡིས་རྒྱ་ནག་གཞུང་ལ་བརྡ་ལན་ཁ་གསལ་ཞིག་སྤྲད་ཡོད་པ་གསུངས་གནང་སོང་། དེབ་འདི་པར་སྐྲུན་བྱས་ན་རྒྱ་ནག་གཞུང་ལ་ཡང་དེ་གཅིག་བརྡ་ལན་གསལ་བོ་ཞིག་སྤྲད་པ་རྒྱུ་རེད་བསམ་གི། ག་རེ་ཟེར་ན་ང་ཚོ་ད་ལྟ་རྒྱལ་སྤྱིའི་ཚོགས་འདུ་འདིའི་སྒང་ཆ་ཤས་ལེན་མཁན་ནང་ན་བོད་ཡོད་རེད་ནི་སོག་པོ་ཡོད་རེད་ནི་ཤར་ཏུར་ཀི་སི་ཐན་ཡོད་རེད། ཤར་ཏུར་ཀི་སི་ཐན་གི་ནང་ལོགས་ནས་ཡང་རང་བཙན་གྱི་ལྟ་བ་འཁྱེར་མཁན་ཞིག་དང་ཡང་རྒྱ་ནག་གི་དམངས་གཙོ་དགོས་ཟེར་ར་གི་དམངས་གཙོ་ལྟ་བ་འཁྱེར་མཁན་ཞིག་ཡོད་རེད། ད་ཅིག་བྱས་ད་ནི་མན་ཇུ་གི་ད་ལྟ་ཁོ་ཚོ་རྒྱལ་ཁབ་དེ་སླར་གསོ་བྱེད་ཀྱི་ཡིན་ཟེར་མན་ཇུ་གི་ཚོགས་པ་ཞིག་ཡོད་རེད། དེ་ན་ང་ཚོ་རྒྱལ་སྤྱིའི་ཚོགས་འདུ་འདི་སྒང་ཆ་ཤས་ལེན་མཁན་ཚོགས་པ་ཁ་ཤས་ཡོད་རེད། ད་ང་ཚོ་ཚང་མ་འཐབ་རྩོད་ཀྱི་ངོ་བོ་མི་འདྲ་ན་ཡང་ཚང་མ་གི་ཅིག་སོ་སོ་མི་རིགས་ཀྱི་བདག་དབང་རྩོད་ཀྱི་ཡོད་རེད། རྩོད་ས་དེ་རྒྱ་ནག་གཞུང་རེད། སྐད་ཆ་ཁ་གཏད་གཅོག་ས་དེ་ཡང་རྒྱ་ནག་གཞུང་རེད། དེ་ཡིན་ཙང་གཅིག་ནས་དེབ་འདི་ཡིན་ན་ང་ཚོ་ལས་ཁུངས་ཀྱི་རྒྱལ་སྤྱིའི་ཚོགས་འདུ་དེ་གི་གྲུབ་འབྲས་རེད། གཉིས་ནས་དེབ་འདི་གི་རྒྱ་ནག་ཡང་ཅིག་བརྡ་ལན་གསལ་བོ་ཞིག་འཕྲོད་ཐུབ་ཀྱི་རེད་བསམ། གཞན་ཡང་ཁ་སྔོན་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ཚོགས་འདུ་དེའི་ཐོག་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མྱོང་མཁན་སྐུ་ཞབས་ལིའུ་ཞའོ་པོ་ཡི་བཟའ་ཟླ་ལྕམ་ལིའུ་ཞའོ་ལགས་ཀྱང་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། བལ་ཡུལ་གྱི་སྲིད་བློན་གྱིས་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་མ་གནང་གོང་རྒྱ་ནག་གི་ས་ཁྲ་གསར་པའི་ནང་བལ་པོའི་ས་ཆ་མང་པོ་ཞིག་བཅུག་པའི་སྐོར་གླེང་སློང་མ་གནང་བ་ནི་བྱབས་ཆུང་དང་བལ་ཡུལ་ལ་སྟབས་མ་ལེགས་པ་ཞིག་ཡིན་པའི་སྐོར་བལ་ཡུལ་གྱི་སྲིད་དོན་ཉམས་ཞིབ་པ་ཚོས་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བལ་པོའི་སྲིད་བློན་པུཤ་པ་ཀ་མལ་དྷ་ཧལ་ལགས་ཀྱིས་སྤྱི་ཟླ་9པ་གི་ཚེས་པ་23ནས་རྒྱ་ནག་ནང་རྒྱལ་དོན་འཚམས་གཟིགས་དང་འབྲེལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་སྲིད་བློན་ལི་ཆང་སོགས་ལ་ཐུག་འཕྲད་ཀྱིས། རྒྱ་ནག་གཅིག་གི་རྩ་འཛིན་ལ་ཁས་ལེན་དང་བོད་ཀྱི་གནད་དོན་ནི་རྒྱ་ནག་གི་ནང་སྲིད་གནད་དོན་ཟིག་ཡིན་པར་ངོས་འཛིན། བལ་པོའི་ས་ཐོག་ཏུ་རྒྱ་ནག་ཁ་བྲལ་གྱི་ལས་འགུལ་ནམ་ཡང་སྤེལ་མི་བཅུག་པ་སོགས་ཁས་ལེན་བྱས་པ་མ་ཟད། རྒྱ་ནག་གུང་ཁྲན་ཏང་གི་གཞུང་ནི་རྒྱ་ནག་གི་ཁྲིམས་མཐུན་གྱི་གཞུང་ཡིན་པ་དང་། ཐའེ་ཝན་ནི་རྒྱ་ནག་གི་ས་ཁོངས་བསྙོན་མེད་ཡིན་པ་གི་ཁར། བལ་པོའི་ཐའེ་ཝན་རང་བཙན་ལ་ངོ་རྒོལ་ཡོད་པ་སོགས་འཁོད་ཡོད་ནའང་། བལ་པོའི་ས་ཞིབ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་ཟུར་པ་བུ་དྷི་ནཱ་ར་ཡན་ཤྲེས་ཏ་ལགས་ནས། བལ་པོའི་སྲིད་བློན་གྱིས་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་མ་གནང་བ་གི་གོང་། རྒྱ་ནག་གི་ས་བཀྲ་གསར་བ་གི་ནང་བལ་པོའི་ས་ཆ་མང་བོ་ཟིག་བཅུག་པ་གི་སྐོར་རེ་གླེང་སློང་མ་གནང་བ་ནི། བྱབས་ཆུང་དང་བལ་པོ་ལ་སྟབས་མ་ལེགས་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། Neither Nepal put the agenda, nor China. རྒྱལ་ཁབ་གཉིས་ཀས་བལ་པོའི་སྲིད་བློན་གྱི་འཚམས་གཟིགས་ཀྱི་སྔོན་དུ་ས་བཀྲ་གི་གནད་དོན་གྱི་སྐོར་རེ་གླེང་སློང་མ་གནང་བ་ནི། བྱབས་ཆུང་དང་བལ་པོ་ལ་མཚོན་ན་ཧ་ཅང་སྟབས་མ་ལེགས་པ་ཟིག་རེད། ང་ཚོའི་སྲིད་བློན་གྱི་འཚམས་གཟིགས་འདི་ཧ་ཅང་གཟི་བརྗིད་ཆེ་ཡང་གྲུབ་འབྲས་ཤིན་ཏུ་ཆུང་ཆུང་སྟེ། རྒྱ་ནག་གཞུང་གིས་བལ་པོ་ལ་དཔལ་འབྱོར་གྱི་རོགས་རམ་གྱིས་དབུལ་ཕོངས་ལས་གྲོལ་རྒྱུ་གི་སྐོར་རེ་ཐག་གཅོད་གླེང་སློང་མེད་པ་གི་ཁར། རྒྱལ་ཁབ་གཉིས་མཉམ་རུབ་ཀྱིས་སྤེལ་བ་གི་བསྒྲགས་གཏམ་གྱི་ནང་གསལ་ཁ་མེད་པ་ནི་ཧ་ཅང་བློ་ཕམ་གྱི་རང་བཞིན་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་བལ་པོ་དང་རྒྱ་ནག་གི་བར་རྒྱུད་གཅིག་ལམ་གཅིག་གི་ལས་དོན་ལག་བསྟར་བྱེད་རྒྱུ་ད་ལན་མཚན་རྟགས་བཀོད་ཡོད་ནའང་། རྒྱ་ནག་གཞུང་གིས་བལ་པོ་དང་འབྲེལ་ལམ་བཟུང་སྟེ། བལ་པོའི་ནང་རྒྱ་ནག་གི་སྤྱི་ཚོགས་དང་ཆབ་སྲིད་ལམ་སྲོལ་སྤེལ་ཐབས་བྱེད་བཞིན་པ་ནི། བལ་པོའི་ངོས་ལེན་ཡོང་ཐབས་མེད་པ་ཟིག་རེད་འདུག་ཅེས། ཡུ་རོབ་ཌེན་མག་གི་ནང་གི་བལ་ཡུལ་གྱི་གཞུང་ཚབ་པ་ཟུར་པ་བི་ཇེ་ཁཱན་ཏི་ཀར་ན་ལགས་ནས་འགྲེལ་བརྗོད་གནང་གི་འདུག། China model of social system, China model of governance, which is not suitable for us. རྒྱ་ནག་གཅིག་གི་སྲིད་ཇུས་ཟེར་བ་འགྱུར་བ་བཏང་ནས་ད་རེས་རྒྱ་ནག་གཅིག་གི་རྩ་འཛིན་ཞེས་པར་ངོས་ལེན་བྱས་པ་དེར། བལ་པོའི་སྲིད་བློན་གྱིས་གྲོས་ཚོགས་སུ་གསལ་བཤད་གནང་དགོས་ཆགས་ཡོད་པ་དང་། རྒྱ་ནག་གཞུང་གི་རྒྱལ་སྤྱིའི་བདེ་འཇགས་སྲིད་ཇུས་ཀྱི་ཆ་ཤས་ཟིག་ནི། སོ་སོའི་སྤྱི་ཚོགས་དང་ཆབ་སྲིད་ལམ་ལུགས་བལ་པོ་གི་ཐོག་སྤེལ་ཐབས་བྱེད་བཞིན་པ་རེད་དེ། གནས་སྟངས་དེ་བལ་པོ་ལ་འཚམ་པོ་མེད་པ་དང་བལ་པོའི་མི་མང་གིས་ངོས་ལེན་བྱེད་ཐབས་མེད་པ་ཟིག་རེད། ང་ཚོ་ལ་ཆབ་སྲིད་ཚོགས་པ་སྣ་འདུས་ཀྱི་དམངས་གཙོའི་ལམ་སྲོལ་ཟིག་ཡོད་པ་དེ། རྒྱ་ནག་གི་དབང་ཆ་གཅིག་སྡུད་རིང་ལུགས་དང་བསྡུར་ཐབས་མེད་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཁར། རྒྱ་ནག་དམར་ཤོག་ཚོགས་པ་གི་བལ་ཡུལ་གྱི་དམར་ཤོག་ཚོགས་པ་དང་འབྲེལ་ལམ་གྱིས་བལ་པོའི་ནང་ལས་དོན་སྣ་ཚོགས་ཟིག་སྤེལ་བཞིན་པ་སོགས་ནི། བལ་པོ་ལ་དགོས་མཁོ་མེད་པ་གཞི་གཅིག་ཆགས་ཡོད་པར་ངོས་འཛིན་གནང་གི་འདུག། རྒྱ་ནག་གཞུང་གིས་བལ་པོའི་ནང་བོད་མི་སྐྱབས་བཅོལ་བ་ཁྲི་2ལྷག་ཡོད་པ་ཚོས། བོད་དོན་ལས་འགུལ་སྤེལ་རྒྱུ་བཀག་འགོག་གི་ཆེད་དུ་བལ་པོ་དང་འབྲེལ་ལམ་གྱི་དམིགས་འབེན་ཆེ་ཤོས་ཟིག་བཟུང་ཡོད་པས། བལ་པོའི་སྲིད་བློན་གྱིས་སྤྱི་ཟླ་9པ་གི་ཚེས་པ་28ནས་ཉི་མ་གསུམ་གི་རིང་བོད་རང་སྐྱོང་ལྗོངས་ཀྱི་ནང་གཟིགས་སྐོར་གནང་བཞིན་པ་ཡིན་ནའང་། གཞི་རྩ་བལ་པོ་ནི་ཆོས་དང་རིག་གཞུང་སྐད་ཡིག་དང་ཆབ་སྲིད་ལམ་སྲོལ་གང་གི་ཆ་ནས་ཀྱང་རྒྱ་གར་དང་འབྲེལ་ལམ་ཧ་ཅང་ཐག་ཉེ་ཡོད་པ་མ་ཟད། རྒྱ་གར་གཞུང་གིས་བལ་པོ་ལ་རོགས་ཕན་གྱི་ལས་གཞི་རྒྱ་ཆེ་བསྐྲུན་བཞིན་པ་དང་། ལྷག་པར་ཉེ་ཆར་ཨ་མི་རི་ཁ་གཞུང་གིས་ཀྱང་བལ་པོ་གི་འཛུགས་སྐྲུན་ལས་གཞི་གི་ཐོག་ཨ་སྒོར་ས་ཡ་500་གི་རོགས་སྐྱོར་གནང་གི་ཡོད་པར་བརྟེན། བལ་པོའི་ནང་རྒྱ་ནག་གིས་ཤུགས་རྐྱེན་སྤེལ་རྒྱུར་འགྲན་བསྡུར་དང་། བལ་པོ་གཞུང་གིས་སྔ་མོ་ནས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ནང་ཆ་ཤས་ལེན་རྒྱུ་གནང་ཡོད་ནའང་། འདས་པའི་ལོ་དྲུག་གི་རིང་སྲིད་ཇུས་དེ་ལག་བསྟར་གང་ཡང་མ་ཐུབ་པར་ལྷག་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་གར་ནང་གནས་སྡོད་བོད་མིའི་སྤྱི་ཚོགས་ཁྲོད་ཚོང་ལས་ཀྱི་གོ་སྐབས་འདྲ་མིན་ཡོད་པ་དམ་འཛིན་གྱིས་དངོས་རྫས་འདྲ་མིན་གྱི་བཟོ་གྲྭ་འཛུགས་མཁན་མི་ཉུང་བ་ཞིག་འབྱུང་བཞིན་ཡོད་པའི་ཁྲོད། བཟོ་རིགས་དངོས་ཚོང་དེ་དག་ནི་རྒྱ་གར་གཅིག་པུ་ནང་མིན་པར་ཕྱི་རྒྱལ་ཡུལ་གྲུ་གཞན་ཁག་ནང་ཡང་ཕྱིར་ཚོང་གི་ལས་གཞི་ཆེན་པོ་སྤེལ་མཁན་ཡོད་པའི་ཁོངས་ནས། རྒྱ་གར་ལྷོ་ཕྱོགས་སུ་གནས་བཞུགས་ཟླ་བ་ཚེ་རིང་ལགས་ཀྱིས་བུད་མེད་དང་ཕྲུ་གུའི་གྱོན་ཆས་བཟོ་གྲྭ་བཙུགས་ཏེ་ཚོང་རྒྱུག་ཡག་པོ་འབྱུང་བཞིན་ཡོད་འདུག་གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་དེ་འདྲ་དེ་སྦེང་ལོར་ལ་ཡ་1981ལོ་དེ་ང་དེ་འདུག་འབྱོར་བ་དེ་འདྲ་ཡིན། འདི་ནས་ང་སུ་ཊར་བཙོང་། འདུག་བྱས་ནས་དེ་ག་ལེ་ག་ལེ་ནས་ཅིག་ད་སིལ་ཚོང་འདུག་ཟེར་ཅིག་ཚོང་འདུག་ཟེར་དཀའ་ལས་ཡོད་པ་སོང་ཙང་ང་དེ་འདྲ་དེ་ཨེག་སི་པོར་ཊི་གི་ཅ་ལག་བཙོང་ཡ་དེ་འགོ་བཙུགས། དེ་ནས་ངས་དེ་འདྲ་འདུག་ད་དུག་ལོག་གི་དེ་འདྲ་བཟོ་གྲྭ་ཟིན་མེད་དེ་ངས་འདུག་འགོ་བཙུགས་པ་ཡིན། ཟླ་བ་ཚེ་རིང་ལགས་ནས་དེང་དུས་སྤྱི་ཚོགས་ནང་བུད་མེད་དང་ཕྲུ་གུའི་གྱོན་ཆས་འགྲོ་རྒྱུག་ཆེ་བ་ལ་གཟིགས་ཏེ། ཁོང་ནས་བུད་མེད་དང་ཕྲུ་གུའི་སྟོད་སྨད་གཉིས་ཀྱི་གྱོན་ཆས་སྣ་ཁ་འདྲ་མིན་18ཙམ་བཟོས་ཏེ། ཟླ་བ་གཅིག་གི་ནང་ཁྱོན་བསྡོམས་པའི་གྱོན་ཆས་20000ནས་22ཙམ་ཞིག་བཟོས་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་ག་ནང་བཞིན་སྐྱེ་དམན་ཆ་བཞག་པ་ཡིན་ན་སྐྱེ་དམན་ནང་ལ་ད་ཕལ་ཆེར་ཨའི་ཊམ་ཡག་མ་ཅིག་དྲུག་བཟོས་པ་རེད། ཤོར་ཊི་དེ་བྱས། ཊོབ་བྱས། སེ་མི་ལོང་ཊོབ་བྱས། ཊུ་ནིག་བྱས། ལོང་བྱས། པ་ལ་ཛོ་བྱས། གོས་ཐུང་བྱས། ཤོར་ཊི་པེན་ཊི། ཨིན་འདྲ་བཟོས་དགོས་རེད་ང་ཚོ། ད་ངས་ཟླ་བ་གཅིག་ནང་ལ་པིས་ཡག་མ་གཅིག་ནས་20000ནས་22བར་ལ་ཅ་ལག་དེ་ངས་པོ་རོ་ཌག་ཤན་ཟླ་བ་གཅིག་ནང་ང་དེ་སྟོན་ཐུབ་པ་བྱེད་ཀྱི་ཡོད་རེད། ང་ཚོས་ཟླ་བ་གཅིག་ནང་ད་ག་སྟོན་མ་ཐུབ་ན་དེ་འདྲ་ང་དེ་འདྲ་འགྲོ་སོང་མང་པོ་ཅིག་ད་ཟླ་བ་གཅིག་ལ་སྒོར་མོ་འབུམ་དྲུག་བདུན་བརྒྱད་འགྲོ་ཡ་འདི་འགྲོ་སོང་འདི་དེ་ནང་སྟོན་དགོས་སོང་ཙང་ང་22000དེ་མ་མཐའ་ལ་བཟོས་དགོས་རེད། ཁོང་ནས་གྱོན་ཆས་བཟོ་གྲྭ་དེ་མ་བཙུགས་གོང་ཁོང་ནས་གྱོན་ཆས་བཟོ་བཀོད་བྱེད་སྟངས་དང་རས་ཆ་སོགས་ཀྱི་ཐད་སློབ་སྦྱོང་གནང་ཞིང་། ཁོང་གི་བུ་མོས་ཀྱང་རྒྱ་གར་དང་དབྱིན་ཡུལ་གྱི་ནང་དཔེ་གསར་གྱོན་ཆས་བཟོ་བཀོད་བྱེད་སྟངས་ཐོག་སློབ་སྦྱོང་གནང་མྱོང་བ་དང་། ཡང་དེང་དུས་དཔེ་གསར་གྱོན་ཆས་གསར་ཐོན་གང་བྱུང་ཡོད་མེད་ཉམས་ཞིབ་བྱས་ཏེ། ཕྲུ་གུ་དང་བུད་མེད་ཀྱི་གྱོན་ཆས་འདྲ་མིན་བཟོས་ཏེ་རྒྱ་གར་ཚོང་པ་ཁག་ལ་སྡེབ་ཚོང་བརྒྱབ་པ་དང་། དེ་བཞིན་ཁོང་གི་བུ་མོ་ཡུ་རོབ་ཀྱི་ཡུལ་གྲུ་སི་པེན་ནང་བཅའ་བཞུགས་གནང་མཁན་གཡང་འཛོམས་ལགས་ནས་ཡུ་རོབ་ཀྱི་ནང་ཚོང་འགྲེམས་གནང་བཞིན་པ་རེད་འདུག། འདི་ང་རང་རང་བྱེད་དགོས་ཌི་ཛའིན་འདི་ཚང་མ་ང་རང་རང་གིས་བྱེད་ཀྱི་ཡོད་རེད་བ། ཡང་གང་ལ་ཟེར་ན་དེ་འདྲ་ངའི་བུ་མོ་འདི་སྔོན་མ་ངས་དེ་འདྲ་ཅིག་ལོན་ཌོན་ལ་སློབ་སྦྱོང་བྱེད་ཀྱི་དེ་དུག་ལོག་ཐོག་སློབ་སྦྱོང་བྱེད་ཀྱི་བཏང་བ་སོང་ཙང་མོས་ཀྱིས་ང་ལ་དེ་དུག་ལོག་འགྲོ་སྟངས་དང་འདུ་འཛི་ཚང་མ་བསླབ་ཀྱི་རེད། ཨ་ནི་ང་རང་གིས་ད་དེ་འདྲ་དེང་སང་ཅིག་དེབ་དེ་འདྲ་ན་ལྟ་དེ་འདྲ་ཅིག་ད་རས་ཆ་དེ་ཚོ་ག་རེ་ག་རེ་འདུག་དེ་འདྲ་དེང་དུས་དེ་འདྲ་ག་རེ་ག་རེ་འདུག་ཁོ་དེང་སང་ག་རེ་ཟེར་ན་ཟླ་བ་ཟླ་བ་ལ་ཌི་ཛའིན་བརྗེ་པོ་རྒྱག་གི་འདུག་བ། འོ་ད་འདི་ལས་ཀ་འདི་དཔེ་ཁག་པོ་ཡོད་རེད། འདི་སོང་ཙང་ད་དེ་འདྲ་ངའི་ཅ་ལག་དེ་འདྲ་ཡག་པོ་དྲི་མེད་དང་ཡག་པོ་བརྟན་པོ་བསྡད་འདི་ང་ཚོས་ཀྱི་ད་ཉི་མ་རྟག་པར་ཧབ་ཏ་ཧབ་ཏ་ལ་ང་ཚོས་ཌི་ཛའིན་ཅེན་ཇི་བྱས། ཧབ་ཏ་ཧབ་ཏ་ལ་ང་ཚོས་ཀྱི་རས་ཆ་འདི་གསར་པ་ག་འདྲ་ག་འདྲ་རག་གི་འདུག་དེ་འདྲ་ཐབས་ཤེས། ཟླ་བ་ཚེ་རིང་ལགས་ཀྱི་གྱོན་ཆས་བཟོ་གྲྭའི་ནང་འགྲོ་སོང་ཆེ་ཤོས་དེ་ནི་ལས་མིའི་གླ་ཆ་དང་ཁང་གླ། དེ་བཞིན་གློག་དང་ཆུ། གཞན་ཡང་འཚེམ་ཆས་འཕྲུལ་འཁོར་སོགས་ཀྱི་འགྲོ་སོང་ཕུད་པའི་ཆ་སྙོམས་ཟླ་རེ་ཧིན་སྒོར་འབུམ་བཞི་ཡས་མས་ཙམ་ཞིག་གཙང་ཁེ་བྱུང་ཡོད་པའི་འགྲེལ་བརྗོད་གནང་བྱུང་ལ། ཟླ་བ་ཚེ་རིང་ལགས་ཆུང་དུས་ཚོང་རྒྱག་རྒྱུར་དོ་དབྱིངས་མེད་ཀྱང་། རང་གི་ཁྱིམ་ཚང་གི་འཚོ་ཐབས་ཀྱི་ཆེད་ཚོང་ལས་གཉེར་འགོ་ཚུགས་པ་མ་ཟད། དམིགས་བསལ་རྒྱ་གར་གྱི་ནང་བུད་མེད་བལ་གོས་ཚོང་ལས་ཐོག་མར་འགོ་འཛུགས་གནང་མཁན་གྲས་ཡིན་པ། ཁོང་གི་བཟའ་ཟླའི་པཱ་ལགས་སྐྱིད་གྲོང་ཚེ་དབང་རྒྱགས་པ་ལགས་ཀྱི་ལམ་སྟོན་རྒྱབ་སྐྱོར་འོག་ཁོང་ལ་གང་འཚམ་ཕན་ཐོགས་བྱུང་ཡོད་པའི་འགྲེལ་བརྗོད་གནང་བྱུང་། ཅིག་ད་བོད་པའི་ནང་ལ་ཁོ་རང་མིང་སྐད་གྲགས་ཆེན་པོ་རེད། སྐྱིད་གྲོང་ཚེ་དབང་རྒྱགས་པ་ལབ་ནས། ཨ་ནི་ཁོ་རང་གི་མ་ཁོ་རང་མཉམ་དུ་ང་སྦེང་ལོར་ཡོང་འདི་འདྲ་བྱས་ནས་ང་ཁོ་རང་གི་ཚོང་རྒྱབ་སྟངས་དང་ཁོ་རང་གི་ཕྱག་ལས་གནང་སྟངས་འདི་ཚང་མ་ཅིག་ང་རང་རང་ལ་ཅིག་དངོས་གནས་ཁོ་རང་ཧང་སང་ཡ་འདྲ་བོ་ཅིག་ག་ཟེར་དེ་མི་འདི་འདྲའི་ངན་པ་ཞིག་འདུག་འདི་འདྲའི་ཅིག་འོག་ལ་ང་བསྡད་ནས་ད་ངས་གས་འདི་འདྲའི་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་པའི་ང་རའི་སེམས་ལ་ན་འདི་བྱས་ནས་ད་འདི་དེ་འདྲ་ང་ཚོང་ཡག་པོ་རྒྱག་ཡ་དེ་ཚང་མ་ཕལ་ཆེར་དེ་50%་55%ས་ཁོ་རང་གི་ཐུགས་རྗེ་བཀའ་དྲིན་ཡིན། ཟླ་བ་ཚེ་རིང་ལགས་ནས་སྦེང་ལོར་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ནང་ལོ་དགུའི་རིང་ཕྱག་ལས་གནང་བ་དང་། ད་ལྟའི་ཆར་ས་གནས་བུད་མེད་འོས་བསྡུའི་ཚོགས་མི་དང་ས་གནས་དབུ་མའི་ལམ་གྱི་ཚོགས་གཙོའི་ལས་ཁུར་ཞུ་བཞིན་ཡོད་པ་རེད་འདུག་ལ། དེ་སྔོན་ཁོང་ནས་སྦེང་ལོར་ནི་ལ་མང་ལ་ལག་ཤེས་སྦྱོང་བརྡར་ཁང་ནས་བོད་རིགས་འཚེམ་བཟོའི་སྦྱོང་བརྡར་གནང་མཁན་རྣམས་ལ། དཔེ་གསར་གྱོན་ཆས་སྦྱོང་བརྡར་གནང་བ་དང་། དེ་ནས་རིམ་པས་ཁོང་ནས་བཟོ་གྲྭ་བཙུགས་ཏེ། ལས་ཀ་སྤྲད་རྒྱུའི་འཆར་གཞི་གནང་ཀྱང་ལམ་ལྷོང་བྱུང་མེད་པ་རེད་འདུག། ད་འགྲིག་གི་རེད། ཁྱེད་རང་ཚོ་ཚང་མ་འདི་ནང་ལ་ཡ་ངེད་ཀྱི་བཟོ་གྲྭ་ཆུང་ཆུང་བཙུགས་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་འདི་ནང་ལས་ཀ་བྱེད་མཁན་དེ་འདྲ་ཡོད་ན་ཨ་ནི་ལག་པ་བརྐྱངས་ཤིག་འདི་ནང་ནས་བུ་མོ་བདུན་ལག་པ་བརྐྱངས། ཨ་ནི་བུ་མོ་བདུན་ལ་ངས་བཟོ་གྲྭ་ཅིག་བཙུགས། ཁོ་ཚོ་བསྡད་ས་གི་ཁང་པ་ཅིག་གླས། ཨ་ནི་དེ་ནས་མ་སི་ཊར་ཅིག་གིས་འདི་བཞག་བྱས་འདི། བུ་མོ་འདི་ཞག་པོ་གཉིས་གླས་ནི། དེ་ནས་ཁོ་ཚོ་ལས་ཀ་བྱེད་ཐུབ་ས་མ་རེད། ཡང་ཁོ་ཚོ་ཚང་མ་འདི་བྱས། དེ་འདྲ་ང་དེ་ཁང་གླ་ཨེ་ཌི་ཝན་སི་སྤྲད་རྒྱུ་འདི་ཚོ་ད་ཚང་མ་བས་འཕྲོ་བརླག་ཅིག་འགྲོ། སྤྱིར་ སྤྱིར་བཏང་ཟླ་བ་ཚེ་རིང་ལགས་ཀྱི་བཟོ་གྲྭའི་ལས་མི་རྒྱ་གར་བ་རྣམས་ནས་ཁོང་གི་འགྲམ་དུ་ཡུན་རིང་ལས་ཀ་བྱེད་མྱོང་ཡོད་པ་རེད་འདུག་ལ། ད་དུང་ཁོང་ནས་ཐོག་མར་ཇེ་ཀེ་ཊི་སམ་སྟོད་གོས་ཀྱི་བཟོ་གྲྭ་བཙུགས་པའི་སྐབས་དེར། འདས་པའི་ལོ་ངོ་25་ཙམ་གྱི་རིང་ཟླ་བ་ཚེ་རིང་ལགས་དང་མཉམ་དུ་ལས་ཀ་བྱེད་མྱོང་མཁན་ཁ་ཆེ་བ་ནེ་སི་ཨཧ་མད་ཁཱན་ལགས་ཀྱིས་བརྗོད་དོན་ལ། पूरा पेमेंट भी सही देता, सब अच्छा करता, हेल्प भी करता, हेल्प भी करता। ཁོང་གིས་བརྗོད་ཡ་ལ་ཁོང་རང་ལས་ཀའི་གོ་སྐབས་ཐོབ་ཅིང་དུས་ཐོག་གླ་ཆ་རག་པ་མ་ཟད། ད་དུང་ཁོང་གི་ཁྱིམ་ཚང་ལ་ཟླ་བ་ཚེ་རིང་ལགས་ནས་དགོས་མཁོའི་ལྟ་རྟོག་གནང་སྟེ། སྦྱིན་བདག་ཡག་པོ་ཞུས་པའི་འགྲེལ་བརྗོད་གནང་བྱུང་། ཟླ་བ་ཚེ་རིང་ལགས་བོད་ནང་འཁྲུངས་ཤིང་ཆུང་དུས་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ། ཁྱིམ་ཚང་གི་གནས་སྟངས་རྐྱེན་པས། སློབ་སྦྱོང་བྱ་རྒྱུའི་གོ་སྐབས་དེ་ཙམ་ཐོབ་མེད་དུས། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་གྱི་ནང་ལོགས་ལ། ཕ་མ་དང་ལྷན་དུ་བལ་གོས་ཀྱི་ཚོང་དོན་གཉེར་འགོ་བཙུགས་རྗེས། དེ་ནས་རིམ་པས་ཇེ་ཀེ་ཊི་གི་བཟོ་གྲྭ་བཙུགས་པ་དང་། དེའི་རྗེས་ལ་ཡང་ཕྱི་ལོ་2014་ལོ་ནས་ད་ལྟ་བར་དུ་བྱིས་པ་དང་བུད་མེད་ཀྱི་གྱོན་ཆས་འདྲ་མིན་བཟོས་པའི་བཟོ་གྲྭ་བཙུགས་བྱས་ཚོང་དོན་གཉེར་བཞིན་པ་རེད། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཕྱི་ལོ་2023་ལོ་ཡི་ཕྱི་ཟླ་9་པའི་ཚེས་29་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཚོགས་ཁང་ནང་། ས་ཐོ་ཚེ་རིང་དབང་མོ་ལགས་སུ་ཕྱི་ལོ་2022་ལོ་ཡི་ཨ་རིའི་རྒྱལ་ཡོངས་སྒྱུ་རྩལ་ཐེབས་རྩ་ཁང་གི་རྒྱལ་ཡོངས་རིག་གཞུང་གཅེས་སྐྱོང་ཁང་གི་གཟེངས་རྟགས་ཐོབ་པ་དེར་ཆེ་བསྟོད་ཞུས་ཡོད་འདུག་གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་ཝ་ཤིང་ཊོན་ནས་སྙན་སྒྲོན་ཞུ་གི་རེད། ཕྱི་རྒྱལ་ལ་གནས་བཞུགས་བོད་མི་ཚོའི་ངོས་ནས་རང་ནུས་གང་ལྕོགས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་འབད་བརྩོན་གནང་དང་གནང་མུས་ལྟར། འདི་ཚེས་29་ཉིན་ཨ་རིའི་ཀེ་ལི་ཧྥོར་ནི་ཡ་མངའ་སྡེ་ནང་རྟེན་གཞི་བྱས་པའི་ལྕགས་ཟམ་བོད་ཀྱི་ལྷ་མོའི་གླུ་གར་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་གྱི་གྲས་སུ་ཡོད་པ་ས་ཐོ་ཚེ་རིང་དབང་མོ་ལགས་སུ། དེ་སྔོན་ཕྱི་ལོ་2022་ལོར་ཨ་རིའི་རྒྱལ་ཡོངས་སྒྱུ་རྩལ་ཐེབས་རྩ་ཁང་གིས་ཨ་ནི་རྒྱལ་ཡོངས་རིག་གཞུང་གཅེས་སྐྱོང་གི་གཟེངས་རྟགས་ཕུལ་བ་དེ་ད་རིང་དངོས་སུ་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཀྱི་ཚོགས་ཁང་ནང་མི་མང་འདུ་འཛོམས་ཆེན་པོའི་སྟེང་ངོས་འཛིན་གནང་སོང་། ཨ་རིའི་རྒྱལ་ཡོངས་སྒྱུ་རྩལ་ཐེབས་རྩ་ཁང་གི་འགན་འཛིན་མཱ་རི་ཡོ་ཇེག་སོན་ལགས་ཀྱིས་དེ་རིང་མཛད་སྒོའི་སྟེང་ཨ་ནི་སྒྱུ་རྩལ་བ་རྣམས་ནི་རིག་གཞུང་གཅེས་འཛིན་དང་དེ་དག་གིས་མ་འོངས་ཨ་ནི་གཞོན་སྐྱེས་རྣམས་ལ་རིག་གཞུང་དེ་རྩིས་སྤྲོད་གནང་མཁན་ཆགས་ཡོད་པའི་སྐོར་གཏམ་བཤད་གནང་སོང་། It's led to this historic gathering. ཨ་རིའི་རྒྱལ་ཡོངས་རིག་གཞུང་གཅེས་སྐྱོང་གི་གཟེངས་རྟགས་ཐོབ་མཁན་རྣམས་ནི་སོ་སོའི་རིག་གཞུང་གཅེས་སྐྱོང་ལ་འབད་མཁན་ཤ་སྟག་ཡིན་པ་དང་། ད་ལྟ་གཅེས་སྐྱོང་བྱེད་བཞིན་པའི་རིག་གཞུང་རྣམས་ནི་མ་འོངས་པའི་མི་རབས་གསར་པ་རྣམས་ལ་རྩིས་སྤྲོད་བྱ་རྒྱུ་དེ་གཙོ་བོ་ཆགས་ཀྱི་ཡོད། ཁོང་ཚོ་ནི་རིག་གཞུང་གཅེས་སྐྱོང་བྱེད་མཁན་ཙམ་མ་ཟད། གསར་གཏོད་ཀྱི་ལམ་ལ་ཞུགས་མཁན་ཤ་སྟག་ཆགས་ཡོད་ཅེས་གསུངས་སོང་། ལྕགས་ཟམ་བོད་ཀྱི་ལྷ་མོའི་གླུ་གར་ཚོགས་པ་དེ་ནི་ཐོག་མར་ཕྱི་ལོ་1989་ལོར་གསར་འཛུགས་གནང་ཞིང་། དེའི་དམིགས་ཡུལ་གཙོ་བོ་ནི་འཁྲབ་སྟོན་བརྒྱུད་ས་གནས་ཀྱི་མི་མང་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བཀའ་སློབ་རྣམས་གོ་རྟོགས་སྤེལ་རྒྱུ་དང་། ད་ག་ནང་བཞིན་གྱི་བོད་མི་ཚོའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུ་དེ་ཡིན་པ་རེད་འདུག། དེ་རིང་ས་ཐོ་ཚེ་རིང་དབང་མོ་ལགས་སུ་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་ནང་མི་མང་འདུ་འཛོམས་སྟེང་ཨ་ནི་གཟེངས་རྟགས་དེ་དངོས་སུ་ངོས་འཛིན་གནང་པའི་ཐད། ཁོ་མོས་གཙོ་བོ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་། དེ་ལྟ་བུའི་གི་བྱ་གཞག་དེ་ནི་གཞོན་སྐྱེས་རྣམས་ལ་མིག་དཔེ་འོས་པ་ཞིག་ལ་ངོས་འཛིན་གནང་གི་འདུག། ད་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་གྱི་ཐུགས་རྗེ་བྱིན་རླབས་དང་། ཨ་ནི་བོད་གཞུང་ཟློས་གར་ང་ཚོ་ལ་སློབ་སྦྱོང་འདི་འདྲའི་ཡག་པོ་ཅིག་གནས་སྟངས་འདི་འདྲའི་སྐྱོ་བོ་ཅིག་སྒང་ལ་ང་ཚོ་ལ་ཡ་སློབ་སྦྱོང་རྩ་ཆེན་པོ་འདི་འདྲ་ཅིག་རག། ཨ་ནི་འདི་ནང་བཞིན་དགེ་རྒན་སྟོབས་ན་འདི་རྩ་ནས་སློབ་སྦྱོང་རག། འདི་ནང་བཞིན་ཨ་ནི་འཁྲབ་སྟོན་པ་མང་པོ་ཞེ་པོ་ཅིག་མཉམ་པོ་ང་ཚོ་མཉམ་རུབ་མ་བྱས་པ་ཡིན་ན་མི་གཅིག་གིས་གང་གས་བྱེད་ཐུབ་ཡ་ཡོད་མ་རེད་བ་ལ། ལྷ་མོ་འདི་འདྲའི་འཁྲབ་བྱེད་དུས་རྒན་རབས་མང་པོ་ཅིག་ང་ལ་ཡིད་ཆེས་དང་ཨ་ནི་བློ་གཏད་ནས་ཕེབས་རེད་བ། འདི་འདྲ་གི་ང་ཚོ་མཉམ་དུ་ལ་ཡ་ཨ་ནི་འདི་འདྲ་བྱེད་ཐུབ་པ་རེད་མ་གཏོགས་ང་གཅིག་པོ་གིས་ད་གང་གས་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་ང་ཁོ་རང་ཚོ་ཚང་མ་ལ་ང་ད་རིང་སྙིང་དབུས་ནས་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞི་རྩའི་ཨ་རིའི་རྒྱལ་ཡོངས་སྒྱུ་རྩལ་ཐེབས་རྩ་ཁང་དེ་ནི་ཕྱི་ལོ་1965་ལོར་གསར་འཛུགས་གནང་ཞིང་། ཐེབས་རྩ་ཁང་དེ་ཉིད་ཀྱིས་ཨ་རིའི་རྒྱལ་ཡོངས་རིག་གཞུང་གཅེས་སྐྱོང་ཁང་གི་གཟེངས་རྟགས་དེ་ནི་ཕྱི་ལོ་1982་ལོ་ནས་འགོ་འཛུགས་གནང་འདུག། ད་བར་སྒྱུ་རྩལ་གྱི་མི་སྣ་450་ཙམ་ཞིག་ལ་གཟེངས་རྟགས་དེ་ཕུལ་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་མདུན་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་ནོར་བདེ་སྒྲོལ་མ་གཉིས་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ཟླ་10་པའི་ཚེས་1་ཉིན་ཏེ། རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཉིན་མོ་དང་སྟབས་བསྟུན་ནས་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཁེ་ན་ཌ་ཊོ་རོན་ཊོ་གྲོང་ཁྱེར་ནང་ཆགས་པའི་རྒྱ་ནག་དོན་གཅོད་ལས་ཁུངས་ཀྱི་མདུན་དུ་བོད་མི་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་། རྒྱ་རིགས་དམངས་གཙོ་དོན་གཉེར་བ། ཝེད་ནམ་བཅས་ཁྱོན་མི་གྲངས་300་ལྷག་ལྷན་འཛོམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག། གནས་ཚུལ་རྒྱས་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་དོན་དྲིལ་བསྒྲགས་ཀྱི་ཞི་བའི་རྒྱང་སྐྱོད་ཐེངས་བཞི་པ་དེ་དེ་རིང་སྤྱི་ཟླ་10་པ་ཚེས་2་ནས་ང་ཚོ་འདུག་སེ་འགོ་བཙུགས་པ་ཡིན། ད་ཐེངས་རྒྱང་རྒྱུག་གི་ལས་འགུལ་འདི་བརྒྱུད་ཁོང་རྣམས་ནས་དགོས་འདུན་དོན་ཚན་གསུམ་གྱི་ཐོག་བོད་ནང་གི་བོད་ཕྲུག་སློབ་མ་ས་ཡ་1་ལྷག་ཙམ་ཞིག་ གཏན་འཇགས་སློབ་གྲྭར་བཀག་ཉར་བྱེད་བཞིན་པར་མཐའ་གཅིག་ཏུ་ངོ་རྒོལ་ཡོད་པ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནས་གཙོས་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ། བོད་རྒྱ་གཉིས་དབར་ཞི་མོལ་གནང་དགོས་པ་དང་། ཕྱོགས་མཚུངས་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་སོགས་ཡིན་པ། རྒྱང་རྒྱུག་ལས་འགུལ་བ་ཐོག་མར་དབུ་འཛུགས་གནང་མཁན་པད་མ་ཀུན་དགའ་ལགས་ནས་འགྲེལ་བརྗོད་གནང་བྱུང་། ཕ་མ་མཉམ་པོ་ཁ་བྲལ་བྱས་ཨ་ནི་བོར་ཌིང་སློབ་གྲྭ་ལ་ནི་བླུགས་པ་འདི་ལ་ནི་ང་རང་ཚོ་ཐོག་ནས་ཨ་ནི་ཡིན་ན་ཨ་ནི་དཔེ་ཆེད་དུ་འདུག་འོང་འདི་ལ་ཨ་ནི་ངོ་རྒོལ་ཡོད་ལ་ནི་འོང་འདི་གཅིག་ཡིན། ཨ་ནི་གཉིས་པ་འདི་ཨ་ནི་ང་རང་ཚོ་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་མཆོག་དང་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་ཨ་ནི་གློད་གྲོལ་གཏང་དགོས་ཡོད་ལ་ནི་འོང་འདི་ཡིན། དེ་བཞིན་ཁེ་ན་ཌའི་གཞུང་དང་མི་མང་། རྒྱལ་སྤྱིའི་གཞུང་བཅས་ནས་རྒྱབ་སྐྱོར་སྔར་ལྷག་གནང་བའི་རེ་བ་དང་ལྷན་དུ། ཁོང་རྣམས་ཀྱིས་འདི་ཚེས་1་ཉིན་རྒྱ་ནག་གཞུང་གི་རྒྱལ་སྟོན་ཉིན་མོ་དང་སྟབས་བསྟུན་ཏེ་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་སན་ཇོར་ཇི་རུ་གནས་པའི་རྒྱ་ནག་གཞུང་ཚབ་དོན་གཅོད་ལས་ཁུངས་མདུན་བོད་མི་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན། ཝིཏ་ནམ། རྒྱ་རིགས་བཅས་ནས་ངོ་རྒོལ་སྐད་འབོད་གནང་སར་ཕེབས་ནས། ཁོང་རྣམས་ཀྱི་རྒྱང་རྒྱུག་དེ་བཞིན་མི་རིགས་ཚང་མའི་སླད་གནང་བཞིན་ཡོད་པའི་སྐོར་ངོ་སྤྲོད་གནང་བ་དང་། རིམ་པས་རླངས་འཁོར་བརྒྱུད་ཨོ་ཊ་ཝར་བསྐྱོད་གནང་སོང་། ཐེངས་བཞི་པའི་རྒྱང་རྒྱུག་གི་ལས་འགུལ་ནང་ཆ་ཤས་བླངས་མཁན་པད་མ་ཀུན་དགའ་ལགས་དང་། བསྟན་འཛིན་བཤད་སྒྲུབ་ལགས། ཟླ་བ་ནོར་བུ་ལགས། བདེ་ཆེན་དབང་འདུས་ལགས། ཀུན་བཟང་བདེ་ཆེན་ལགས། སྐལ་བཟང་དབང་ཕྱུག་ལགས་ཡིན་པའི་སྐོར་དང་ལྷན་དུ། ཁོང་རྣམས་ནས་ཉིན་དང་པོའི་ནང་རྒྱང་རྒྱུག་སྤྱི་ལེ་65་ལྷག་ཙམ་ཞིག་གནང་ཟིན་སྐོར་འགྲེལ་བརྗོད་གནང་བྱུང་། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་ནང་། བོད་ཀྱི་གླུ་བ་མ་ཁྲོ་འཇིགས་མེད་ལགས་ཀྱིས་བཏང་གནང་བའི་བོད་ཆས་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། མཐའ་འཁོར་གྱི་སྐོར་ར་ལ་ཕྱིན་པས། བོད་སུས་འོང་ཆུ་བཙོང་གི། ཆ་གཅིག་ལ་150། ཉོ་ཉན་ནི་མི་འདུག་ཕོ་བྲང་ཤར་སྒོ་ལ་ཕྱིན་པས། བོད་སུས་ཕྱུ་པ་བཙོང་གི། ཕྱུ་པ་གཅིག་ལ་150། ཉོ་ཉན་ནི་མི་འདུག་མི་འདུག་ཧོ་མི་འདུག་དུས་རྒྱུན་བོད་སྐད་གྱོན་ནས་ཉོ་ཉན་ནི་མི་འདུག་མི་འདུག་ཧོ་མི་འདུག་དུས་རྒྱུན་བོད་སྐད་གྱོན་ནས་ཉོ་ཉན་ནི་མི་འདུག། ཕྱི་རྒྱལ་གྱི་གྲོགས་པོ་གཅིག་གིས་ཡང་བོད་ཆས་གཙང་གཙང་ཅིག་གོན་དུས་ང་སྙིང་ན་གི། སྣ་ཁུང་ལ་ན་ཚ་བཏང་གི། བོད་ཕྲུག་ཆུང་ཆུང་གཅིག་གིས་ཡང་ཕ་སྐད་འདི་གཙང་མ་མེད་དུས་ང་སྙིང་ན་གི། སྣ་ཁུང་ལ་ན་ཚ་བཏང་གི།